ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ངས་འདི་ཞུ་བསམ། ངས་ད་ག་བི་ཌི་ཡོ་འདྲ་ཞིག་ལྟ་ཡིན་པ། དེ་རིང་འདི་ནང་ལོགས་ལ་ག་རེ་ང་ཚོ་ལེབ་ཊོབ་ནང་ལྟ་ཡིན་ད་ར། ལེབ་ཊོབ་ནང་འདི་ད་ང་བྱས་ནི་ད་ལྟ་ག་རེ་མི་རྟག་པ་ཞེས་བཟོས་སྐབས་སུ་རི་ཀོར་ཌིང་ཡིན་དུས་རི་ཀོར་ཌིང་ང་རང་གཉིས་རི་ཀོར་ཌི་བྱེད་བསྡད་དུས་ཡ། ཝོ་ཡིས་རི་ཀོར་ཌི་བྱེད་དུས་འདྲ་བི་ཌི་ཡོ་འདྲ་འདུག་ཨ་ནི་འོ་དེ་ཁྱེད་རང་ཚོ་ལ་ཤེར་བྱེད་བསམ་ས། སོ་ནེག་སི་ནི་ལྟད་མོ་དེ་ནི་ཟླ་བ་མང་པོ་རྙེད་ཡ་ཅིག་རེད། སོ་ཡ། ད་ལྟ་འོ་ཀེ་བ་འདི་ད་ལྟ་འོ། ད་དེ་ཚོ་མ་བྱེད་ང་ཚོ་གཞོན་སྐྱེས་ཚོ། ཤུགས་རྒྱབ་ནས་ང་ཚོ་དེ་ལ་འབད་བརྩོན་བྱེད། ཁ་འཐོར་ནས་མ་བསྡད་ང་ཚོ་རྡོག་རྩ་དགོས། ལས་ཡག་པོ་བྱེད་མཁན་ཚོ་ལ་སེམས་ཤུགས་བྱེད། ལམ་འདི་ང་ཚོ་ཚང་མ་གཅིག་པ་རེད། བཟང་སྤྱོད་དེ་བོད་པའི་ཁྱད་ཆོས་རེད། ག་འདྲ་ག་བ་ག་བ་ཡོད་ནས་རིག་གཞུང་འདི་བདག་པོ་རྒྱག་དགོས། ལམ་འདི་ང་ཚོ་ཚང་མ་གཅིག་པ་རེད། བཟང་སྤྱོད་དེ་བོད་པའི་ཁྱད་ཆོས་རེད། ག་འདྲ་ག་བ་ག་བ་ཡོད་ནས་རིག་གཞུང་འདི་བདག་པོ་རྒྱག་དགོས། ཨོ་ཁེ། ཡག་པོ་འདུག་ང་སྐད་འདོད་པ་ཧང་མ་སོང་། ཁྱེད་ཏབ་ཏབ་ཞིག་བཏང་གི་འདུག་འདི་གླུ་ཡང་འབུལ་ཤི་ལ། ད་ཡང་དང་པོ་ཉིད་ལ་གཅིག་འོ་ནི་ན་རོ། མི་ཚེ་འདི་ཐུང་ཐུང་བྱེད། འདི་ཁ་ཅིག་ལ་ཡ། མི་ཚེ་འདི་ཐུང་ཐུང་ཞིག་ཝེ་ད། Oh, the home studio na. You have to deal with every single thing. མི་ཚེ་འདི་ཐུང་ཐུང་བྱེད་ཡ་དེ་མང་པོ། ཚོར་ཡ་དེ་མང་པོ། ད་ལྟ་བར་དུ་ག་རེ་བྱས་ན་ད་ཡི། ང་མི་ཚེ་འདི་ཡག་པོ་ལབ་མ་སོང་། མི་ཚེ་འདི་ཐུང་ཐུང་། མི་ཚེ་འདི་ཐུང་ཐུང་། ཅི་མི་ཨེ། མི་ཚེ་འདི་ཐུང་ཐུང་། མི་ཚེ་ལ་ཁར་སོང་། མི་ཚེ་འདི་ཐུང་ཐུང་བྱེད་ཡ་དེ་མང་པོ། མི་ཚེ་འདི་ཐུང་ཐུང་། མི་ཚེ་འདི་ཐུང་། མགོ་ཚོས་སོང་ཡ་མ་རེད། མགོ་ཚོང་སོང་ཡ་རེད། མགོ་ཚོས་སོང་ཡ་ཡིན་པ། མགོ་ཚོང་སོང་ཡ་ལ་ས། མགོ་ཚོང་སོང་ཡ་ལ་ས་ལ་ས། ད་ང་སྟོན་ད། མི་ཚེ་འདི་ཐུང་ཐུང་བྱེད་ཡ་དེ་མང་པོ། ཚོར་ཡ་དེ་མང་པོ། ད་ལྟ་བར་དུ་ག་རེ་བྱས་ན་ད་ཡི། གཟུགས་པོ་འདི་གཞོན་གཞོན་འདི་རང་ག་མི་བདེ། མི་རྟག་པ་རེད་ཅེ། ན་རྒྱུ་ཚ་རྒྱུ་ལུག་རྒྱུ་རྒན་ན་ད་ཡི། ད་དེ་འདྲ་མ་བྱེད་ང་ཚོ་གཞོན་སྐྱེས་ཚོ། ཤུགས་རྒྱབ་ནས་ང་ཚོ་དེ་ལ་འབད་བརྩོན་བྱེད། ཁ་འཐོར། ཨོའི་ཤི། ཨོ་ཡག་པོ་དཔེ་བཏང་སོང་། ངས་འདི་ལ། འོ་དེ་ཉེ་ར་ཡོད་མ་རེད། ད་ལྟ་དེ་ཡག་པོ་བཏང་སོང་ནི། ཨ་མ་དགོན་བཏང་དུས། ཨོ་ཁེ། You can do it, Chizo. མི་ཚེ་འདི་ཐུང་ཐུང་། མི་ཚེ་འདི་ཐུང་ཐུང་། མི་ཚེ་མི་མི། ཨོ་ཁེ། ད་འདི་གི་ག་ཅི་རེབ་འདི་གྲ་སྒྲིག་པས། ཐབས་ཤེས་བྱས་མྱོང་བས། བསམ་དོན་འགྲུབ་སོང་བས། ཡིད་ཆེས་སྐྱེས་སོང་བས། འདོད་པ་ཁེངས་སོང་བས། སྐྱིད་པོ་བྱུང་སོང་བས། མགོ་ཚོང་སོང་བས། ངའི་ལབ་པའི་སྐད་ཆ་འདི་ལ་ཁྱོད་ཚོ་ཧ་ལས་སོང་བས། མགོ་ཚོས་སོང་ཡ་མ་རེད། མགོ་ཚོང་སོང་ཡ་རེད། མགོ་ཚོས་སོང་ཡ་ཡིན་པ། མགོ་ཚོང་སོང་ཡ་ལ་ས། མགོ་ཚོང་སོང་ཡ་ལ་ས་ལ་ས། ད་ང་སྟོན་ད། པི་ལེ་ཧན་ཛི་ས་གན་ཛི་སི་ནེ་མ། དགོན་ཆེ་དགོན་ཆེ་ཧམ་འདི་ཡག་པོ་བྱུང་མ་སོང་། དགོན་གཅིག་འགྲོ་ཡ། བརྩེ་བ་དགོ་སྐྱིད་པ་དགོ་ཚངས་པ་དགོ་ང་ལ་ཞེན་མ་དགོ་མི་ཚེ་དྲུག་ཡ་ཐེན་ཚེ་སྐྱིད་ཅི་ཞིག་མ་ཞུ། ཁྱོད་ངའི་ལ་ས་རྐང་པ་དེ་མ་བརྡབ་ད། རྐང་པ་བརྡབ་ད་བརྡབ་བརྡབ་བྱེད། ཨོ་ཁེ། ཏིས་ཀོ། ཀོན་ཅི། བརྩེ་བ་དགོ་སྐྱིད་པ་དགོ་ཚངས་པ་དགོ་གོ། ལྟེ་བ་གོ་ལེན་པའི་བརྩེ་བ་གོ་ཨོ་ཁེ། One, two, three. བརྩེ་བ་དགོ། ཚང་པོ་གོ་ང་ལ་ཞེན་མོ་གོ། བརྩེ་བ་ལོས། བརྩེ་བ། བརྩེ་བ་གོ། བརྩེ་བ་གོ་སྐྱིད་པོ་གོ་ཚང་པོ་གོ་ང་ལ་ཞེན་མོ་གོ། Okay, one, two. Ready? བརྩེ་བ་གོ་སྐྱིད་པོ་གོ་ཚང་པོ་གོ་ང་ལ་ཞེན་མོ་གོ། མི་ཚོ་དཀྲུག་ཡ་འཐེན་ཚེ་སྐད་ཅིག་ཞིག་མ། མི་ཚོ་མི་ཚོ་དཀྲུག་ཡ། མི་ཚེ། མི་ཚོ་མི་ཚོ། མི་ཚེ་ཨོ་མི་ཚེ་ལ་དེ་མི་ཚོ། མི་ཚོགས། དེ་དེ་ལ་ས་ད་ཀེམ་ར་ང་ཀེམ་མི་འདུག་ཨོ་ཁེ་ཨོ་ཁེ། མི་ཚོ་དཀྲུག་ཡ་འཐེན་ཚེ་སྐད་ཅིག་ཞིག་མ། འདི་ཚ་ཡོད་ད་ཅི་ར་ཉེ་ཅི། འདི་ཚ་ཡོད་མ་ཚ་ཡོད་མ། Okay, go. I'm ready for love, I'm ready for love. One, two, three. བརྩེ་བ་གོ་སྐྱིད་པོ་གོ་ཚང་པོ་གོ་ང་ལ་ཞེན་མོ་གོ། མི་ཚོ་དཀྲུག་ཡ་འཐེན་ཚེ་སྐད་ཅིག་ཞིག་མ་ཞུ། སྐྱིད་པོ་བཅུ་ཅང་ཡིན་པས་ཁྱེད་ཚོ་ཡ་རབས་བྱེད་ས་ང་ཚོ་གོམས་གཤིས་ཤེས་སོང་བས། དེ་ནི་སེམས་པ་ནག་པོ་བྱེད་ན་ཆོ་འདུག་བས། ཡང་ན་ཆོ་མེད་གི་གནས་པ་སྐྱེས་ན་སྐྱིད་པོ་འདུག་བས། ཨེ་སྐྱེས་སོང་བས་འདོད་པ་ཁེངས་སོང་བས་སྐྱིད་པོ་བྱུང་སོང་བས་མགོ་ཚོས་སོང་བས་ངའི་ལབ་ཀྱི་སྐད་ཆ་དེ་ལ་ཁྱེད་ཚོ་ཧ་ལས་སོང་བས། Good job, good job. I'm proud. ལཱསི་ལ་ཐག་ལ་འདི་ལ་ཁ་ཅིག་ཞུས། འདི་ལ་ཐག་ལ་སྐད་ཁུག་རག་གི་ཡིན་ནའི། It's okay, it's okay. ཡག་པོ་ཅིག་བལྟས་ཤིག་ད་ངས་ཉན་ད་ང་གོ་ནི་ལ་བ་ར་དེ། མ་དང་ངས་ང་ཉན་གོ་ག་འདྲ་འདུག་ལྟ། Let's see. ཀེམ་ར་འགྲིག་པོ་ཆགས་སྲིད་འདུག་དེ་ག་ལ་ཧེན་ཌལ་ཧེན་ཌལ་གོ་འདི་ཡ། ཧེན་ཌལ་རེ་ག་རེ་རེ་ཧ་གོ་མེད་ར། ད་འདི་ཚོ་ཉན་འདི་ཅི་བ། སི་ངའི་ལེན་པ་ང་རང་ག་ཅི་ཨེག་སའི་ཊེཌ་གོ་ལ་ཅིག་ལ་གོ་ལ་པ། So now I'm really excited. Means ད་རེབ་བཏང་དུས་ང་ག་རེ་ཕི་ལིང་ལིད་ལ་གོ་ཡ། ཉི་མ་རེབ་དུས་ད་འདི་འགྲོ་མི་འདོད་ཁ་ཁ་ལོར་ད་འདི་ལ་ན་ཅིག་དབུགས་བཏང་ཡ་དུས་ར་ད་ད་རེབ་དུས་མགྱོགས་མགྱོགས་པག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 ་འདི་རེད་ད། So ང་ཏིས་ནར་ཝས་ཆགས་ར། ད་ད་ཧ་མ་ད་ད་ཅོ་ཅོ་ཅེག He's checking. She's check it out. So yes, ད་ངས་ག་ཅིག་རེབ་དེ་ད་ཅོ་ཅོ་ད་དུར་ཁི་སི་དེ་ཡག་པོ་མ་ལེ་བ་ཡིན་ན་ང་གོ་ནས་ཆུག་གི་ར། ཀེམ་ར་ཡོད་འཇུག་གོ་ཚོ་ད། So I thought you like it. ཨ་ནི་ང་ཚོ་ད་ལྟ་དེ་ངའི་རི་ཀོར་ཌིང་དེ་ཚར་ཡི་ར། ངའི་གདོང་པ་མཐོང་རྒྱུ་ན། ངའི་རི་ཀོར་ཌིང་དེ་ཚར་ཡི་ར། ཨ་ནི་ང་འགྲོ་ཡི། ཨ་ཅག་ངའི་གདོང་པ་ཏག་ཏག་ལི་ད། Okay. ང་ཚོ་རི་ཀོར་ཌིང་དེ་ཚར་ཡི་ར། ཨ་ནི། འགྲོ་ཡ་མི། ང་རི་ཀོར་ཌིང་ཚར་ན་ལ་ཡི། ང་ཚོ་རི་ཀོར་ཌིང་དེ་ཚར་ཡི་ར། ཨ་ནི་རྗེས་ལ་ང་བི་ཌིའོ་རྒྱག་ག་ཚོད། ད་ལྟ་བི་ཌིའོ་རྒྱག་མཁན་རག་གི་མི་འདུག་ཉི་མ་དེ་ཅོ་ཅོ་གི་རྒྱག་ར། ད་འདི་ནང་ལ་གཞས་འདི་ནང་ལ་ད་ཅོ་ཅོ་གི་ཡང་ཡོད་ར། ད་ཧ་གོ་མི་འདུག་ར། So ན་ད་དེ་ཆ་རེད། But ཀེམ་ར་ག་ཅི་ནོ་ཊེན་ཤན་ལ་སྲ་ཅོ་ཅོ་གི་ངའི་རི་ཀོར་ཌིང་དེ་དེ་སྐ་ཅི་ཅི་ཚར་སེ། འགྲིག་དེ། འགྲིག་ས་རང་། Yes. ང་ཡོད་ག་ལ་གེ་ནོ། ད་ལྟ་ང་ད་འདུག་ཐེ་བ་འདྲ་ལའོ་ཐུ་ཡེར་ཤི་རེབ་ལ་ཡ། ཁྱོད་ཟེར་ཏེ་ཡོང་མ་རེད་ལ་དེ་ཁྱོད་དུས། ཡོང་མ་རེད། ལིང་དོ་དེ་ངའི་རྒྱབ་ལོགས་ནས་ཡོང་མ་རེད་ལ་ནི་སྒོ་ནས་ལའོ། Okay. So guys, look at this beautiful scene. The go guess. But still, it's alright. ང་རང་ཡིན་ནི་རི་ཀོར་ཌིང་འགྲོ་ཅིག་ཡོད་ཤི་ད་ལྟད་མོ་འགྲོ་ཤི་ད་འོ་དེ་ཁྱོད་ཚོ་ཤེར་བྱེད་ཡིན། གལ་སྲིད་འོ་དེ་གཞས་དེ་རི་ཀོར་ཌིང་དེ་ཡོད་ཤི་མིའུ་ཟིག་བི་ཌིའོ་ད་དེ་ལྟ་ཉན་འགྲོ་ན་ཨ་ནི་དེ་ལ་ཀླིག་བྱེད་རོགས་གནང་། དེ་ལ་ཨ་ནི་འདི་ཡོད་རེད་ག་རེ། མི་རྟག་པ་ཅིག་མིའུ་ཟིག་བི་ཌིའོ་དེ་ཡོད་རེད། ཨ་ནི་མཉམ་དུ་ཨ་ནི་ད་ལྟ་ང་ཚོ་མིའུ་ཟིག་བི་ཌིའོ་གཉིས་ནས་བཟོས་རྒྱུ་འགྲོ་ད་ཡིན་འདྲ་ཞིག་ཀླིབ་ཆུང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 ་ཡོད། ཨ་ནི་འོ་དེ་ཚོ་ཨ་ནི་ཚོ་རྗེས་ལ་སྟོན་ཆོག Until then ཚང་མ་ལོ་ཚེ་རིང་། Take care, be positive, bye.